ཨ་རི་རུ་ཁ་གཏད་སྲིད་དོན་ཚོགས་པ་གཉིས་ཀ་ལ་རྒྱབ་སྐྱོར་འདྲ་འདྲ་ཡོད་སའི་ཨ་རིའི་མངའ་སྡེ་ཕེན་སིལ་ཝེ་ནི་ཡའི་གྲོང་ཁྱེར་ཝིལ་ཀིས་སྦེ་རི་རུ། ད་ལན་གཟའ་མིག་དམར་གྱི་ཉིན་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་གསུང་བཤད་ཀྱི་ལས་རིམ་ཞིག་སྤེལ་ནས། མེ་མདའི་དོན་རྐྱེན་དང་ཁྲིམས་འགལ་གྱི་བྱ་གཞག་བཀག་འགོག་གནང་ཐབས་ཐད་ལ་ཁོང་གིས་བཏོན་པའི་འཆར་གཞིའི་སྐོར་འགྲེལ་བཤད་དང་འཆར་གཞི་བརྒྱུད་སྐུལ་གནང་དུས། ཁ་གཏད་སྲིད་དོན་ཚོགས་པ་རི་པབ་ལི་ཀན་ནམ་སྤྱི་མཐུན་ཚོགས་པས་ཨ་རིའི་རྒྱལ་ནང་གི་གསང་བའི་ལྷན་ཁང་FBI་ལ་ཚིག་ངན་གྱི་གནོད་འཚེ་བསྐྱལ་བར་སྐྱོན་བརྗོད་གནང་བཞག། It's sickening to see the new སོ་སོའི་ལས་འགན་འཁྱེར་བ་དང་ཁྲིམས་ལག་བསྟར་བྱས་པ་ལ་སྤྱི་བདེའི་ལས་བྱེད་དང་ཁོང་ཚོའི་ནང་མི་སོགས་ལ་སྡིགས་ར་བསྐུལ་བ་དང་། གསང་བའི་ལྷན་ཁང་FBI་ལ་འཚེ་བ་གསར་པ་དེ་ཚོ་མཐོང་དུས་ཞེ་ལོག་ཡ་རེད་ཞེས་གསུངས་འདུག། འདས་མ་ཐག་པའི་ཕྱི་ཟླ་8པའི་ཚེས་ཤར་ལ་ཨ་རིའི་རྒྱལ་ནང་གི་གསང་བའི་ལྷན་ཁང་FBI་གིས་ཨ་རིའི་སྲིད་འཛིན་གོང་མ་ཌོ་ནལ་ཊམ་གྱི་སྐོར་ཀའི་གཟིམ་ཁང་མ་རོ་ལ་གོ་ཞེས་པ་ལ་སྔོག་བཤེར་གནང་པའི་རྗེས་ལ། ཊམ་གྱི་རྒྱབ་སྐྱོར་བས་གསང་བའི་ལྷན་ཁང་FBI་ལ་གཞུང་གྲོན་བཅད་དགོས་པ་དགོས་འདུན་བཏོན་ཡོད་པ་རེད། ཊམ་གྱི་རྒྱབ་སྐྱོར་བ་ཡིན་པ་ཚོགས་པ་མིང་ལ་Super Happy Fun America། བོད་སྐད་དུ་ཧ་ཅང་སྐྱིད་ལ་སྤྲོ་བའི་ཨ་མེ་རི་ཁ་ལྟ་བུ་གོ་བའི་ཚོགས་པ་བཙུགས་མཁན་གྲས་ཇོན་ཧུ་གིས་གསུངས་པར། We need something to replace this agency 'cause I don't ཨ་རིའི་རྒྱལ་ནང་གི་གསང་བའི་ལྷན་ཁང་FBI་དེ་བརྗེ་པོ་བརྒྱབ་ཡག་གི་ཚབ་ཞིག་ང་ཚོ་ལ་དགོས་ཀྱི་འདུག། གང་ཡིན་ཟེར་ན། ལྷན་ཁང་དེ་ལེགས་བཅོས་བཏང་ཐུབ་ཡག་ཡོད་པ་ཞིག་ངས་ཡིད་ཆེས་མེད། གསང་བའི་ལྷན་ཁང་དེ་གསང་བའི་ཚོགས་ཁག་དེ་འདྲས་སྟངས་འཛིན་བྱེད་ཀྱི་ཡོད་རེད། བཅོས་ཐབས་ཡོད་མ་རེད། དེས་མི་མང་གི་ཐོབ་ཐང་རྡོག་རོལ་བཏང་གི་འདུག། ང་ཚོས་སྣང་མེད་བཞག་གི་མ་རེད་སོགས་ངོ་སྤྲོད་གནང་གི། སྲིད་འཛིན་བྷའི་ཌེན་གྱིས་ད་ལན་གྱི་གཟའ་མིག་དམར་གྱི་གསུང་བཤད་དེའི་ནང་ལ། ན་ནིང་གི་སྤྱི་ཟླ་དང་པོའི་ཕྱི་ཚེས་6གི་ཉིན་ཨ་རིའི་གྲོས་ཚོགས་ལ་ཟིང་ཆ་དང་གནོད་སྐྱེལ་མཁན་གྱི་ཁྲིམས་དང་འགལ་བའི་མི་ལ་ཁ་གཏད་སྲིད་དོན་ཚོགས་པ་རི་པབ་ལི་ཀན་ནམ་སྤྱི་མཐུན་ཚོགས་པས་སྲུང་སྐྱོབ་བྱེད་ཀྱི་ཞེས་སྐྱོན་བརྗོད་གནང་བར། Let me say this to my MAGA Republican friends in Congress. ཨ་རིའི་གྲོས་ཚོགས་ནང་གི་MAGA་སྤྱི་མཐུན་ཚོགས་པའི་གྲོགས་པོ་ཚོ་ལ་ངས་ལམ་སྟོན་ཞིག་ལ། གལ་སྲིད་ཁྱེད་རང་ཚོས་དང་པོའི་6ཉིན་ག་རེ་བྱུང་བ་ལ་ནག་ཉེས་མ་བཙུགས་ན། སྤྱི་བདེ་སྒྲིག་འཛུགས་དང་ལས་བྱེད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ང་ལ་ལབ་མ་ཡོང་ཨ། ང་ལ་ལབ་མ་ཡོང་རོགས། དེ་འདྲས་བྱེད་ཡ་ཡོད་མ་རེད། དཀོན་མཆོག་མཁྱེན། ཁྱེད་རང་ཚོ་སུའི་ཕྱོགས་ལ་ཡོད་སོགས་གསུངས་བཞག། Can't do it. སྲིད་འཛིན་བྷའི་ཌེན་གྱི་བཀའ་མོལ་དེ་ཚོས་རིང་མིན་སྤྱི་ཟླ་11ནང་སླེབས་ཀྱི་ཡོད་པའི་འོས་བསྡུའི་སྔོན་ཚུད་འདིར། སྲིད་དོན་ཚོགས་པ་ཚོས་རང་རང་གི་འོས་བསྡུའི་ལས་འགུལ་གྱི་བཀའ་མོལ་གནང་ཡག་གང་འཚམ་ཆེ་རུ་ཕྱིན་པའི་རྟགས་ཐོན་འདུག། རིང་མིན་སྤྱི་ཟླ་11གི་འོས་བསྡུ་དེ་ནས་ཁ་གཏད་སྤྱི་མཐུན་ཚོགས་པས་ཨ་རིའི་གྲོས་ཚོགས་སུ་ས་མིག་མང་བའི་སྲིད་དོན་ཚོགས་པ་ཆགས་ཡག་གི་དམིགས་ཡུལ་འཛིན་ཡོད་པ་རེད་འདུག། གཙུག་ལག་སློབ་གྲྭ་University of Chicago་རུ་ཨ་རིའི་སྲིད་དོན་བསླབ་མཁན་གྱི་སློབ་དཔོན་William Howell་གྱིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བཤད་གནང་གསལ་ལ། It's a tricky thing, space to navigate politically. མགོ་རྙོག་པོ་ཡོད་རེད། གཅིག་ནས་ཁྲིམས་ཀྱི་དབང་སྒྱུར་སྲུང་བརྩི་བྱེད་དགོས་ཀྱི་ཡོད་རེད། ཆབས་ཅིག་ལ་དེ་ལྟར་བྱེད་དུས་སྲིད་དོན་གྱི་ཁ་གཏད་དགྲ་བོ་ཁྲིམས་ལ་སྦྱར་རྒྱུར་གཞུང་གི་དབང་ཆ་དང་ཁྲིམས་གཅོད་ལྷན་ཁང་གི་དབང་ཆ་བེད་སྤྱོད་ལོག་པ་བཏང་བ་མ་མཐོང་བ་བྱེད་དགོས་ཀྱི་ཡོད་རེད་ཞེས་ངོ་སྤྲོད་གནང་བཞག། ད་ལན་གཟའ་མིག་དམར་ཉིན་གྱི་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་གསུང་བཤད་ཀྱི་ལས་རིམ་དེ་ནི། ཨ་རིའི་གྲོང་ཁྱེར་ཡུ་བཱལ་ཌི་དང་བྷ་ཧྥེ་ལོ་གཉིས་སུ་མི་མང་པོ་ལ་སྡེབ་ལ་མེ་མདའ་བརྒྱབ་པའི་དོན་རྐྱེན་གྱི་རྗེས། ད་ལོའི་ལོ་སྟོད་ལ་ཨ་རིའི་གྲོས་ཚོགས་སུ་ཁ་གཏད་སྲིད་དོན་ཚོགས་པ་གཉིས་ཀ་གི་ཟུང་འབྲེལ་ལ་མེ་མདའ་ལས་བདེ་སྲུང་དོན་གྱི་ཁྲིམས་གཞི་གསར་པ་ཞིག་ཁྲིམས་ལ་གཏན་འབེབས་བྱུང་ཡོད་པ་སོགས། ཁྲིམས་གསར་པ་ཁག་ཅིག་གཏན་འབེབས་ཐུབ་ཡོད་པ་སོགས་ཀྱི་སྲིད་འཛིན་བྷའི་ཌེན་གྱི་རྒྱལ་ཁ་ཚོ་སྤེལ་བའི་ལས་རིམ་ཞིག་གི་ཆ་ཤས་རེད་འདུག། གྲོང་ཁྱེར་ཡུ་བཱལ་ཌི་དང་བྷ་ཧྥེ་ལོ་གཉིས་ཀར་བེད་སྤྱོད་བྱུང་ཡོད་པའི་མི་མྱུར་དུ་བསད་ཐུབ་མཁན་གྱི་མེ་མདའ་ཐེ་བའི་དེ་ཚོའི་རིགས་ཀྱི་མཚོན་ཆ་ལ་དེ་སྔོན་ཁྲིམས་ཐོག་ནས་བཀག་འགོག་ཡོད་པའི་བཀག་འགོག་དེ་སླར་གསོ་གནང་རྒྱུར་སྲིད་འཛིན་བྷའི་ཌེན་གྱིས་བཏོན་ཡོད་པའི་གྲོས་འཆར་ལ་ཁ་གཏད་སྲིད་དོན་ཚོགས་པ་རི་པབ་ལི་ཀན་ནམ་སྤྱི་མཐུན་ཚོགས་པས་དགག་བྱ་གནང་བ་ལ་ད་ལན་སྲིད་འཛིན་བྷའི་ཌེན་གྱིས་བཀའ་བཀྱོན་ཡང་གནང་འདུག། ད་ལན་གཟའ་མིག་དམར་གྱི་ཉིན་གསལ་བཤད་དང་བརྒྱུད་སྐུལ་གནང་པའི་མེ་མདའི་དོན་རྐྱེན་ཐེ་བའི་ཁྲིམས་འགལ་གྱི་བྱ་གཞག་སྔོན་འགོག་གནང་རྒྱུའི་གྲོས་འཆར་བཏོན་ཡོད་པའི་འཆར་གཞི་དེས་མིའི་སྲོག་བསྐྱབ་ཀྱི་རེད། གྲོང་སྡེ་ཚོ་བཙན་ལ་བཏང་གི་རེད་སོགས་སྲིད་འཛིན་བྷའི་ཌེན་གྱི་ལས་ཁུངས་ཀྱིས་གསུངས་བཞག།